ཡ་ད་ད་ལམ་འདི་རྒྱ་གར་ལྷོ་ཕྱོགས་ང་ཚོ་ད་གདན་ས་གཉིས་ལ་ཡ་དེར་དེ་ད་བཅར་བྱས། ཁྱེད་རང་ཚང་མ་ལོག་མིན། དངོས་གནས་དྲང་གནས་ཀྱི་ང་ཚོ་བཙན་བྱོལ་བ་བྱས་བསྡད་ཡོད་རེད་དེ། ཡིན་ནའི་ཅིག་དངོས་གནས་ཅིག་རང་གཞན་ཚང་མ་ལོག་ཡིད་སྨོན་སྐྱེ་ཡག་རེད། ཅིག་ད་ང་ཚོ་ཡག་ཐག་ཆོད་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་བསྟན་པ་ཡུན་རིང་འབར་གྱུར་ཅིག་ཟེར་ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་པ། གཙུག་ལག་ཁང་བཞེངས་པ་དང་ཅིག་སྐུ་གསུང་ཐུགས་རྟེན་མཆོར་པོ་ཡོད་པ་གཅིག་པོ་གིས་བསྟན་པ་གནས་ཡག་སྐད་ཆ་མ་རེད། ཟེར་ད། གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གི་རིགས་པའི་ལམ་ནས་གཏན་ལ་ཕབ་བཞག་པ། དེར་ཁ་སང་དུས་ཚོད་ལ་ཡ་ཅིག་རྣམ་དཔྱོད་ལྡན་པའི་མི་སུ་ལ་ཡིན་ནའི་ཅིག་སངས་རྒྱས་པའི་ལྟ་གྲུབ་དེ་ཡི་དེ་གཞི་ཡི་གནས་ཚུལ་ནང་ལ་ཨ་ནི་སེམས་ཁམས་རིག་པ་སླེབས་ཀྱི་ཡོད་རེད། ཨ་ནི་དེ་ཡི་དེ་ཕར་གཏན་ལ་ཕབ་ཡོང་དུས་ཙང་ནས་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ཡག་ཅིག་གི་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་པའི་སངས་རྒྱས་ཀྱི་ཆོས་དེ་པའི་ཆོས་ལུགས་འདྲ་འདྲའི་ནང་ནས་ད་མི་འདྲ་ཅིག་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ད་རིགས་པའི་ལམ་ནས་གཞི་ཡི་གནས་ཚུལ་གཏན་ལ་ཕབ། གཞི་བདེན་གཉིས་འདི་ཡི་དེ་གཏན་ལ་ཕབ། དེའི་ཐོག་ནས་ཨེ་ནི་ཉོན་མོངས་ངོས་འཛིན་ཡག་ཅིག་དང་། ཨེ་ནི་ཉོན་མོངས་ཀྱི་གཉེན་པོ་ངོས་འཛིན་ཡག་བྱས་ནས། ཨེ་ནི་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ཡང་བདེན་བཞི་ཟེར་ནས་གསུངས་བཞག་པ་ལྟར་འདི་ང་ཚོ་དངོས་གནས་དྲང་གནས་ཀྱི་པའི་རིགས་པའི་ལམ་ནས་པའི་ཧ་ལམ་པའི་མིག་མཐོང་ལག་ཟིན་གྱི་མཛུབ་བཙུགས་ཡག་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་སྤྱིར་མིན་ན་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་ཅིག་གི་ད་ཞིབ་ཚགས་པོའི་ཐོག་ལ་ཡང་བཤད་རྒྱུ་ཡོད་བསྡད་པ་དེ་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ད་དེ་འདྲ་གི་བསྟན་པ་དེ་ཡུན་རིང་དུ་ཕ་གིར་ད་གནས་ཡག་དེ་ད་བསླབ་པ་སློབ་གཉེར་བྱས་ནས་རེད་ལ། ད་བསླབ་པ་སློབ་གཉེར་བྱེད་ཤེས་པ་འདི་ཨེ་ནི་ཅིག་ཚིག་སྐམ་པོ་རྐྱང་རྐྱང་མ་ཡིན་པ་སོ་སོའི་རྒྱུད་ཐོག་ལ་སྦྱར་ནས་ཕ་གིར་འདུག་དཔྱད་པ་བྱེད་ཡག་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཞེས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་འདི་ཨེ་ནི་ཁོ་ཚང་ཡོང་གི་ཡོད་རེད། བྱས་ཙང་ད་དེ་ད་ང་ཚོ་གདན་ས་ཁག་དེ་ཡི་དེ་ཨེ་ནི་ང་ཚོ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ལུང་དང་རིགས་པའི་སྒོ་ནས་པའི་གཏན་ལ་ཕབ་ཡག་ཡོད། གཏན་ལ་ཕབ་བྱས་པའི་ངེས་པ་ཐོབ་བསྡད་པ་ཞིག་ཁྱེད་རང་ཚོ་དེ་ཡོད་འདུག་གནང་གི་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་དངོས་གནས་བསྟན་པ་ཡུན་རིང་འབར་གྱུར་ཅིག་ཟེར་ཡག་ད་དེ་ཁ་ཡོད་ལག་ཡོད་ཞིག་ད་དེའི་ཐོག་ནས་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་སང་ཉིན་འདི་ནས་ཐོན་ནས་མི་དགེ་རྡོ་རྗེ་གདན་ལ་ཡ་ད་འབྱོར་ཡ་རེད། ཨ་ནི་མི་དགེ་རྡོ་རྗེ་གདན་ལ་ཡ་ཕལ་ཆེར་ད་སྨོན་ལམ་ཚོགས་ཡ་རེད་ལ། ཨ་ནི་ཁྱེད་རང་ཚོ་ཕལ་ཆེར་མང་པོ་ཅིག་རྡོ་རྗེ་གདན་ལ་ཕལ་ཆེར་ཕེབས་ཀྱི་ཡོད་ཀྱི་རེད། རེད་པ། ཁ་སང་དུ་བ་སྐད་ཆ་བྱུང་། སྨོན་ལམ་རྡོ་རྗེ་གདན་ཚོགས་པ་དང་དྷ་རམ་ས་ལ་ཚོགས་པ་བྱས་ན། རྡོ་རྗེ་གདན་ཚོགས་ཀྱི་ཡིན་ན་འགྱེད་མང་ཡོང་གི་རེད་ད། བྱས་འདི་འདྲ་སྐད་ཆ་བྱུང་། བྱས་ཙང་ག་ད་རྡོ་རྗེ་གདན་ལ་ཡང་ཁྱེད་རང་ཚོ་མང་ཆེ་རྡོ་རྗེ་གདན་ཕལ་ཆེར་ཡོང་མདོག་ཁ་པོ་རེད། ཨ་ནི་ཡང་ང་ཚོ་བོད་སྐད་ཐུག་གི་རེད། ཨ་ནི་བྱས་ད་གང་ལྟར་ཐོས་བསམ་གྱིས་གཏན་ལ་ཕབ་བཞག་པའི་ད་སངས་རྒྱས་ཀྱི་བསྟན་པ་ངོ་མ་འདི་ད་རྒྱུད་ཐོག་ལ་ཡག་འདུག་བསླབ་པ་གསུམ་གྱི་ཉམས་ལེན་དེ་འདྲའི་ཅིག་ཡོད་བསྡད་པ་ཅིག་གིས་ད་གཞི་ཚུལ་ཁྲིམས་ཀྱི་བསླབ་པ་འདིའི་རྨང་གཞི་བྱས། དེ་ནས་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ་ཕྱི་ནང་ཐུན་མོང་བ་རེད་དེ། དེ་མེད་ན་ཨེ་ནི་སྦྱོར་ལམ་ཡན་ཆད་འགྲོ་ས་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཞི་གནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ནས་ད་ཤེས་རབ་ཀྱི་བསླབ་པ། ཨ་ནི་ལྷག་པར་དུ་ཡང་ཨ་ནི་མངོན་པ་གོང་མ་ཟེར་གསུངས་བཞག་གི་ད་གང་ལྟར་ཤེར་ཕྱིན་གྱི་གཞུང་འདི་ཡི་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག་འདི་ཡི་འདི་ སློབ་སྦྱོང་དེ་ནང་བཞིན་བྱས་གནང་ནས་ད་གང་ལྟར་བསྟན་པ་འཛིན་ཟེར་ཡ་དེ་དེ་འདྲ་ཅིག་གི་ཤེས་ཡོན་དང་ཉམས་མྱོང་གི་ཐོག་ནས་བསྟན་པ་འཛིན་ཡ་ཞིག་རེད་མ་གཏོགས། ཅིག་དེ་ག་ཡང་དུ་ཞུས་པ་ནང་བཞིན་རེད། ཅིག་བསྟན་པ་འཛིན་ཟེར་ཡ་དེ་ཅིག་ཕྱི་ལོགས་ནས་ཡོད་བསྡད་པ་ཅིག་མ་རེད་པ། ད་ས་ཨེ་ནི་ཁྱེད་རང་ཚང་མ་ལོག་གང་ལྟར་བར་དུ་ཧུར་ཐག་གནང་ཤག་ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨེ་ད་གིན་ཡང་ད་ཁྱེད་རང་ཚོ་ཐུབ་པའི་ཁ་ཐུག་ལ་སྐད་ཆ་བྱུང་། ཁྱེད་རང་ཚོ་ད་བྱང་རྩེ་གྲྭ་ཚང་གི་ཅིག་བོད་ནང་ལ་འབྲེལ་བ་ཡོད་པ་ག་འདྲ་ག་འདྲ་ཡོད་རེད། དེ་གི་སྐད་ཆ་བྱུང་། ཟེར་ད་ང་ཚོ་ཁྱེད་རང་ཚོ་སློབ་གཉེར་ཐོན་བསྡད་པ་དེ་ཚོའི་གྲས་ཅིག་གང་ལྟར་བོད་ནང་ལ་ཡོད་བསྡད་པའི་སོ་སོའི་གཞིས་དགོན་དེ་ཚོའི་ནང་ལོགས་ལ་ཕར་འདུག་ཅིག་གཞུང་ཆེན་ཨེ་ནི་ཁྲིད་ཡ་དེ་འདྲའི་ཏོག་ཙམ་ཤུགས་རྒྱབ་ཐུབ་ན། དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ནུབ་ལ་དྭགས་ནས་ཤར་མོན་བར་དུ་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཆགས་བསྡད་ཡོད་རེད། ཁོང་ཚོ་དེ་ཡིན་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད། བྱས་ཙང་ཀ་ཆོས་དད་ཞེ་དྲག་ཆེན་པོ་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་མི་དེ་ཚོའི་གྲས་ཧ་ལས་པའི་ཆོས་དད་ཆེན་པོ་རེད། ད་ཆོས་སློབ་སྦྱོང་བྱེད་ཡག་གི་མིག་ལྟོས་དེ་སྔ་ཞེ་པོ་རང་མེད་པའི་བཟོ་ཅིག་རེད། ད་བར་སྐབས་ནས་ཡར་ད་སློབ་སྦྱོང་བྱེད་ཡག་ལ་མིག་ལྟོས་རུ་ཏོག་ཙམ་ཡར་བཟང་དུ་ཕྱིན་བྱས་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སོ་སོ་འབྲེལ་ཡོད་ཀྱི་དགོན་པ་ཁག་ནང་ལོགས་ལ་ཡ་ཨེ་ནི་བསྡུས་གྲྭ་ནས་བཟུང་བ་ཅིག་གི་ཨེ་ནི་བློ་རྟགས། དེ་ནས་ཨེ་ནི་ཕར་ཕྱིན་གྱི་འདི་ཚོ་རེད་འདུག་པ། སློབ་ཁྲིད་རུ་ག་ཚོད་ཐུབ་ཐུབ་བྱེད་ཐུབ་པ་ཅིག་ཨེ་ནི་དེ་དགེ་འདུན་པ་རྐྱང་རྐྱང་མ་རེད། བཙུན་མའི་དགོན་པ་ཚོ་ལས་དེ་དེ་བཞིན་གྱི་ད་བཙུན་མའི་དགེ་བཤེས་མ་ད་ང་ཚོ་ཐོན་ཡོང་གི་ཡོད་རེད། བྱས་ཙང་ཨེ་ནི་དེ་ནང་བཞིན་གྱི་མི་སྐྱ་ཚོས་མི་སྐྱ་ཕོ་མོ་ཚོ་ནང་ལ་ཡིན་ནའི་ཅིག་གི་ནང་ཆོས་ངོ་སྤྲོད་བྱས་ནས་ཅིག་ནང་པའི་ཆོས་ཟེར་ཡ་དེ་ཅིག་གི་སྨོན་ལམ་འདོན་བསྡད་ཡ་རུ་ཅིག་དང་ཕྱག་མཆོད་འབུལ་བྱེད་ཡ་སོགས་རུ་དེ་གཅིག་པོ་མ་ཡིན་པ། ནང་ཆོས་ཟེར་དུས་ཙང་ནས་སློབ་སྦྱོང་བྱས་ནས། གང་ལྟར་སློབ་སྦྱོང་བྱས་ནས་ཅིག་བཤད་ཡོང་དུས་ཙང་ནས་གང་ལྟར་དེ་རིང་ཁ་སང་ཚན་རིག་དང་མཐུན་པ་བྱས་ནས་ད་བཤད་ཡ་ཡོད་བསྡད་པ་ཅིག་གིས་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་གཞན་དག་ལ་ཡོད་མ་རེད། བྱས་ཙང་ཀ་ད་དེ་ཕྱི་ནང་སུ་ལ་ཡིན་ནའི་ཆོས་མེད་མཁན་ཚོ་ལ་ཡིན་ནའི་ང་ཚོ་ངོམ་ཆོག་པ་ཆགས་བསྡད་ཡོད་རེད་པ། བྱས་ད་དེ་འདྲ་དེ་ང་ཚོས་ཅིག་ཕར་གཅེས་འཛིན་བྱས་ནས་རེད་དང་དམ་དོན་བྱས་ཨ་ནི་གནང་ཡག་གལ་ཆེན་པོ་རེད། དེ་བྱུང་ན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་དེ་ཡིན་དེ་རྩ་བའི་ཆོས་དད་ཡོད་པའི་ཐོག་ལ་ཨ་ནི་ནང་ཆོས་ཀྱི་ཕ་གིའི་གོ་རྟོགས་ར་ཕར་སླེབས། ཨ་ནི་དེ་ཚན་རིག་དང་མཐུན་པ་ཞིག་འདུག་པ་བཤད་ཡོང་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་དད་པ་བརྟན་པོ་ཡོད་རེད། ད་དེ་ཡིན་དེ་རྒྱུ་མཚན་མཐོང་བའི་སྒོ་ནས་བརྟན་པོ་ཆགས་ཡ་ཅིག་གི་ངས་རྟག་པར་བཤད་བསྡད་དེ་རེད། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། ད་དབང་རྣོན་དབང་རྟུལ་དད་པའི་རྗེས་འབྲང་རེད། ད་དེའི་དེ་ཏོག་ཙམ་སློབ་སྦྱོང་སྤྲད་ནས་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་དེ་འདྲའི་གི་ད་དད་པ་ཅིག་འགྲོ་ཐུབ་ཡ་ཅིག་གི་དེའི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཨེ་ནི་གཙོ་ཆེ་ཤོས་ད་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་འགྱུར་ཡག་གི་རེ་བ་ཡོད་རེད། དེ་ནི་ཆོས་དད་བྱས་ན་འགྲིག་མ་རེད་ཟེར་ནས་ལབ་ནས་ཕན་ཡག་སྐོར་ཁྱོན་ནས་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་སྲིད་བྱུས་ཤིག་དགོས་ཀྱི་ཟེར་ནས་རྒྱ་ནག་ནང་དེ་འདྲ་གི་ད་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་ཨ་ནི་ལྷག་པར་རྒྱ་ནག་ནང་ལ་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་འདིའི་ནང་གི་རྒྱལ་ཁབ་ནང་པའི་ཆོས་བྱེད་མཁན་གྲངས་འབོར་བརྩིས་པ་ཡིན་ན་མང་ཤོས་དེ་རྒྱ་ནག་རེད་དེ་ཤག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེའི་སློབ་གཉེར་བྱེད་བཞིན་པ་དེ་ཡི་དེ་གི་བོད་ཀྱི་འབྲས་བུ་ཅིག་རིམ་པས་རིམ་པས་ཀྱི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཕར་བྱས་ནས་ཨ་ནི་བོད་བརྒྱུད་ནང་པའི་ཆོས་ལ་ཡ་ཅིག་དོ་སྣང་ཡོད་དེ་ངས་དེ་ཡི་དེ་ང་ཚོ་ཕར་ཨ་ནི་ནང་ཆོས་ངོ་སྤྲོད་བྱས་ནས་རང་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་ཤིག་ཕྱིན་པ་ཡིན་ན་མི་ཁ་ཤས་ལ་ད་ཕན་གྱི་རེད་དེ། རྣམ་དཔྱོད་ཅན་ཚོར་ཁག་པོ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨ་ནི་ནང་ཆོས་འགྲོ་སྟངས་འདུག་ཟེར་ནས་སྤེལ་ཐུབ་པ་བྱུང་ན། ད་ཡིན་ནའི་རྒྱ་ནག་ནང་ལ་ད་ནང་པ་ས་ཡ་400་མ་ཟིན་ཙམ་ཞིག་འདུག་ཙང་ད་རིམ་པས་རིམ་པས་ཀྱི་དེའི་དེ་ལ་ཡ་ང་ཚོ་ཞབས་འདེགས་ཏོག་ཙམ་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ནང་ལ་རྒྱ་སྐད་ཤེས་པ་ཏོག་ཙམ་ཡོད་ཀྱི་རེད་པ། རྒྱ་སྐད་ཤེས་པ། ཕ་ཡུལ་ནས་བསླབས་པ་དེ་འདྲ་ཡོད་ཀྱི་རེད། ཚེ་ཁྱེད་རང་ཚོས་རྒྱ་སྐད་ལ་ཡང་དོ་སྣང་བྱེད་དགོས་ཅིག་རེད་ཤག་ཡ། ཨ་ནི་ཐའེ་ཝན་དེ་བ་ལས་ཁྱེད་རང་ཚོ་ཆོས་ཚོགས་འབྲེལ་བ་ཡོད་རེད་པ། བྱས་ཙང་ཡང་དེ་འདྲས་ནས་དགེ་རྒན་དེ་འདྲ་ཚོ་སྐད་བཏང་བྱས། ད་སོ་སོའི་རང་མོས་དང་བསྟུན་ནས། ཅིག་གི་ནང་ཆོས་རྒྱ་སྐད་ད་སྤྱིར་བཏང་ཟ་སྐད་འཐུང་སྐད་ཙམ་མ་ཡིན་པ་ནང་ཆོས་ཀྱི་ཚིག་དེ་འདྲས་ཡང་ཏོག་ཙམ་ཅིག་གི་སློབ་སྦྱོང་བྱས་ནས། རིམ་པས་རིམ་པས་ཀྱི་ཨ་ནི་རྒྱ་རིགས་ནང་པ་ཚོ་ལ་ཡ་རྒྱ་ནག་རང་ནང་ལོགས་ལ་ཏོག་ཙམ་ཅིག་ཕན་ཐོགས་བྱེད་ཐུབ་ཡ། ད་ཐའེ་ཝན་དང་འབྲེལ་བ་ཡོད་རེད་ད། བྱས་ཙང་ཀ་ཡང་དེ་བ་ནས་ཐའེ་ཝན་དེ་བ་ནས་དགེ་རྒན་དེ་འདྲས་ཡང་ཕར་སློབ་སྦྱོང་འགྲོ་ཐུབ་ནས་ཡག་པོ་ཡོང་གི་རེད། ཡང་དགེ་རྒན་ཚུར་སྐད་བཏང་ནས་སློབ་སྦྱོང་བྱས་ནས་ཡག་པོ་ཡོང་གི་རེད། གང་ལྟར་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པའི་འགྲོ་དོན་བྱེད་ས་དེ་ནུབ་ཕྱོགས་ལུང་པ་དང་རྒྱ་ནག་བྱས་ན་རྒྱ་ནག་ནང་ལ་ཏན་ཏན་ཁོ་ཕ་མེས་ནས་ནང་པ་ཆགས་བསྡད་ཡོད་རེད་པ། ད་ནུབ་ཕྱོགས་ད་གཞི་ནས་གསར་པ་ཞིག་སླེབས་ཀྱི་ཡོད་རེད། ད་ནུབ་ཕྱོགས་ཀྱི་མི་ཅིག་རྣམ་དཔྱོད་ཅན་ཚོས་ཨ་ནི་ནང་པའི་ཆོས་ལ་དོ་སྣང་ཞིག་སླེབས་བསྡད་ཀྱི་ཡོད་རེད། འདི་གསར་པ་ཞིག་རེད་པ། ད་ཕ་མེས་ཀྱི་ཆོས་མ་རེད་པ། ད་རྒྱ་ནག་དང་ཨ་ནི་ཝེ་ཏི་ནམ། ཨ་ནི་ཉི་ཧོང་། ཀོ་རི་ཡ། འོ་དེ་ཚོའི་གྲས་དེ་ནང་པའི་ཆོས་དེ་ཕྱོགས་གཅིག་ནས་ནང་པའི་ཆོས་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་ཐུན་མོང་ཕ་མེས་ནས་ཆོས་དེ་ཆགས་བསྡད་ཡོད་རེད་ལ། ཡང་སྒོས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་བརྒྱུད་ནང་བསྟན་སངས་རྒྱས་པའི་ཆོས་འདི་གང་ལྟར་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་རེད། ཨ་ནི་རྒྱ་ནག་ལ་ཆ་བཞག་ན་ཨ་ནི་གང་ལྟར་ནཱ་ལེནྡྲ་ནས་དེ་ག་ས་ཅིག་མིང་ཅིག་ཟེར་ནས་ཧུན་ཙང་བྱས་ནས་ཁོང་ནཱ་ལེནྡྲ་ལ་ཕེབས་སློབ་སྦྱོང་གནང་། ཁ་ཤས་ཀྱིས་བཤད་ན་ཨ་ནི་ཁོང་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་ཀླུ་བྱང་དགུང་ལོ་བགྲེས་པོ་བྱས་ཡོད་བསྡད་པའི་ཁ་ཐུག་ལ་ཧུན་ཙང་ཟེར་དེ་གིས་ཨ་ནི་ནཱ་ལེནྡྲ་ལ་ཕེབས་ནས་འདི་མཇལ་རེ་རེད་ཟེར་འདི་ཟེར་འདུག་བ། བྱས་གང་ལྟར་ཡང་སྙིང་ང་རང་ཚོ་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ཆོས་བརྒྱུད་འདི་བསྣམས་ཕེབས་པ་རེད། ཨ་ནི་རྒྱ་ནག་ཆ་བཞག་ན་ཧུན་ཙང་གིས་ནཱ་ལེནྡྲའི་ཆོས་བརྒྱུད་དེ་མར་སྤེལ་བཞག་པ་ཞིག་རེད་དེ་ཤག་ས་དེ་འདྲ་ཡིན་དུས་ད་ཁོ་གང་ལྟར་རིམ་པས་རིམ་པས་ཀྱི་རྒྱ་ཡུལ་དང་མི་འབོར་མང་ཤོས་ཡོད་བསྡད་པའི་ལུང་པ་འདི་ནང་ལོགས་ལ་ཕལ་ཆེར་ནང་པའི་ཆོས་དང་ད་ག་ནང་བཞིན་གྱི་ཡང་དམིགས་བསལ་ཆོས་ལ་དད་པ་གང་མེད་ན་ཡང་ནང་པའི་ལྟ་གྲུབ་ལ་དོ་སྣང་སླེབས་ཡག་ཅིག་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ནང་ལ་ཡིན་གཅིག་དབྱིན་ཇི་བསླབ་ཡག་འདི་ཉུང་ཤས་ཉུང་ཤས་ཀྱིས་དབྱིན་ཇི་བསླབ་བྱས་དེ་གལ་ཆེན་པོ་རེད། ང་ཚོ་ནུབ་ཕྱོགས་ཚན་རིག་དང་འཇིག་རྟེན་མཉམ་དུ་ང་ཚོ་འབྲེལ་བ་བྱས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཡིན་ནའང་ཨ་ད་ཞུ་ཡག་གི་རྒྱ་སྐད་བསླབ་ཡག་དེ་ཁྱེད་རང་ཚོ་ཞིག་གི་ད་དཔེ་ཆ་ཡག་པོ་ཡོད་བསྡད་མཁན་ཨ་ནི་སྤྱོད་ལམ་བཙུན་པོ་ཡོད་བསྡད་པ་དེ་འདྲའི་གི་ཡང་དྲག་ཕྲུག་ད་སོ་སོ་འདོད་མོས་དེ་བསྟུན་དགོས་རེད། དེ་འདྲའི་བྱས་ནས་ཡང་རྒྱ་སྐད་ཏོག་ཙམ་སློབ་སྦྱོང་བྱེད་ཡག་དེ་འདྲ་བྱུང་བ་ཡིན་ན་དེ་ཏན་ཏན་ཕན་ཐོགས་ཡོང་གི་རེད། འདི་བསྟན་འཛིན་ནམ་མཁའི་ཚོ་རུ་ཀོ་རི་ཡའི་སྐད་ཏོག་ཤེས་ཀྱི་ཡོད་རེད་ད། མ་གཞི་ཀོ་རི་ཡ་ལ་ག་ལ་ག་ཚོད་ཀྱི་མེ་ཏོག་འགྲོ་དོན་བྱེད་ཐུབ་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ཏག་ཏག་ཉི་ཧོང་གི་མི་ཚོའི་གྲས་ག་རུ་ཀླད་པ་མཁྲེགས་པོ་རེད། ང་ཚོ་འདི་ཅིག་བོད་ཀྱི་ནང་པའི་ཆོས་ལ་ཅིག་དོ་སྣང་འདྲ་ཡོད་རེད་དེ། ཡིན་ནའི་སློབ་སྦྱོང་བྱེད་མཁན་ཧ་ལམ་ཉུང་ཉུང་རེད་ད། ཉི་ཧོང་གི་ནང་པ་ཚོས་དཔེ་སྒོམ་བརྒྱབ་ནས་ད་ག་རང་གི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ནས། ད་སྔ་མོ་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་རྩོད་པ་རྩོད་ཟེར་ད་མི་དེ་ཚོ་ལྟ་གྲུབ་ནང་བཞིན་ཅིག་གང་ལྟར་འདུག་ག་ད། ས་ད་རིམ་པས་རིམ་པས་ཀྱིས་ངས་ད་ཉི་ཧོང་དུ་བ་ང་སླེབས་པའི་ཁ་ཐུག་ལབ་བསྡད་ཀྱི་ཡོད། ད་སློབ་སྦྱོང་བྱེད་དགོས་རེད་ད། ཁོང་ཚོ་ད་ངས་ད་ངོ་ཤེས་པ་མང་པོ་ཡོད་རེད་ཉི་ཧོང་ནང་ལ། ཨེ་ནི་ཉི་ཧོང་མཁན་པོ་ཁ་སང་ནས་ངས་ལབ་ཡིན་པ། ཉི་ཧོང་མཁན་པོ་ཡག་པོ་ཞེ་པོ་ཅིག་ཡོད། ཨོ་ཁོ་རང་གིས་ང་དངོས་སུ་ལབ་མྱོང་། ང་ཚོ་ཉི་ཧོང་གི་མི་ཚང་མ་ལོ་ཅིག་གི་མི་སྐྱེས་པའི་ཁ་ཐུག་ལ་སྐྱེས་སྐར་གྱི་ཨེ་ནི་ཅིག་སྨོན་ལམ་རྒྱག་ཡ་དེ་ཤེས་རབ་སྙིང་པོ་སྟོན་གྱི་རེད། མི་འདས་པའི་ཁ་ཐུག་ལ་ཤེས་རབ་སྙིང་པོ་སྟོན་གྱི་རེད། འོ་ད་གང་ལྟར་བས་ཤེས་རབ་སྙིང་པོ་མི་ཅིག་གི་ཇ་པ་ནིས་ད་མི་མང་ཆེ་གིས་ད་ཤེས་རབ་སྙིང་པོ་སྟོན་ཡ་ཡོད་རེད། དོན་དག་ནི་ཤེས་ཀྱི་ཡོད་མ་རེད་ཟེར་ནས་ཁོ་རང་ག་དེ་བཤད་ཀྱི་ཡོད། བྱས་ཙང་ཀ་ད་དོན་དག་ཤེས་པ་ལ་དད་པས་དོན་དག་ཤེས་ཡ་ཡོང་གི་མི་འདུག་བ། ད་མ་གཞི་རྗེ་བཙུན་འཇམ་དཔལ་དབྱངས་ལ་དད་པ་བྱས་ནས་ཤེས་རབ་འཕེལ་ནས་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་དེ་ཡོད་དེ། ད་གཙོ་བོ་སློབ་སྦྱོང་རང་བྱས་ནས་ང་ཚོའི་དགེ་རྒན་གཙོ་བོ་རྗེ་རིན་པོ་ཆེ་རེད། སློབ་སྦྱོང་གནང་ནས་དེ་མཁས་པ་ཆགས་ཤག་མ་གཏོགས་ཨེ་ནི་འཇམ་དབྱངས་བསྒྲུབས་ནས་འཇམ་དཔལ་དབྱངས་ཞལ་གཟིགས་ནས་མཁས་པ་ཆགས་པ་རེད་མི་འདུག་ག། བྱས་ཙང་ང་ཚོའི་དགེ་རྒན་རང་ཆ་བཞག་ནས་དེ་ལོ་ནས་ལོ་བསྟུད་ནས་དུས་དེའི་ཚེ་དེའི་དུས་དབུས་གཙང་ཁུལ་ལ་ཡོད་བསྡད་པའི་ཆོས་གྲྭ་ཁག་ཚང་མ་ལོག་ལ་ཡ་གྲྭ་སྐོར་ལ་ཕེབས་འདུག་ཟེར་ནས་སློབ་སྦྱོང་གནང་ནས་ད་མཁས་པ་ཆགས་པ་ཞིག་རེད་བ། ད་ང་རང་ཚོའི་དེའི་རྗེས་འབྲང་རེད། ཁྱེད་རང་ཚོ་ནང་ལ་རྗེ་རིན་པོ་ཆེ་ལས་རྟོགས་པ་མཐོ་བ་དེ་འདྲ་ཡོད་ན་ནི་དཀོན་མཆོག་གོང་བཀུར་རེད། དེ་མེད་ན་རྗེ་རིན་པོ་ཆེ་ག་རེ་གནང་ནང་བཞིན་སློབ་སྦྱོང་ལ་ཤུགས་རྒྱབ་དགོས་རེད་ད། ཤེས་སོང་ཨ། ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ད་ག་རེད། ད་བྱས་ན་ཁྱེད་རང་ཚོ་མང་ཆེ་ང་ཚོ་རྡོ་རྗེ་གདན་ལ་ཐུག་ཡོང་། ཨེ་ནི་ཨ་ད་བར་དུ་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་ཤག་ང་ཚོ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ། ཡིན་ནའི་པའི་གདན་ས་ཁག་འདི་དེ་གཙོ་བོ་ད་གདན་ས་ཁག་འདི་དེ་རེད། སློབ་སྦྱོང་བྱས་ནས་ད་ང་ཚོ་གདན་ས་ཁག་གི་ཅིག་མཁན་པོ་ལས་ཟུར་བགྲེས་པ་འདི་དེ་ད་ཕལ་ཆེར་འདུག་རྫོགས་འགྲོ་གི་འདུག་ས། ད་གཞོན་སྐྱེས་ཡར་མུ་མཐུད་ནས་འདུག་ས། གཅིག་མཇུག་གཉིས་མཐུད་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་བསྟན་པ་རིང་དུ་གནས་ཡ་དེ་འདུག་ས་རེད། མི་རབས་གཅིག་གིས་ཞེ་པོ་ཅིག་སྤུས་དག་པོ་བྱས། དེ་ནས་མི་རབས་རྗེས་མ་མེད་ན་ཨེ་ནི་བསྟན་པ་ཡུན་དུ་གནས་ཡ་ཡོད་མ་རེད་པ། ད་དེ་མི་རབས་ནས་མི་རབས་སངས་རྒྱས་ཀྱི་བསྟན་པ་ང་ཚོ་ཅིག་འོ་ད་ཅིག་བགྲེས་པ་ཚོས་མར་ངོ་སྤྲོད་གནང་ནས་ལམ་སྟོན་གནང་བཞག་པ་དེའི་གཞུག་གུ་ཁྱེད་རང་ཚོ་གཞོན་སྐྱེས་དེ་དེ་ཕྱིན་བྱས་ད་འདུག་ཟེར་ནས། ད་ང་ལོ་85འི་སྒང་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་བགྲེས་པ་མང་པོ་ཅིག་ང་ཚོ་མི་ཚེ་སྟོད་ལ་ཡར་ངོ་ཤེས་པའི་བགྲེས་པ་མང་པོ་ཅིག་ད་ང་ཚོ་དྲན་པའི་ཡུལ་མ་གཏོགས་མི་འདུག་ག་ད་ཡིན་ནའི་ཁོ་བསྟན་པ་མི་རབས་ནས་མི་རབས་གནས་དགོས་དུས་ཙང་ནས་ཁྱེད་རང་ཚོ་གཞོན་སྐྱེས་ཚོ་དེའི་གཞུག་གུ་མཐུད་བྱས་འདུག་ཕེབས་ཡོང་གི་ཡོད་རེད། འོ་ད་བསྟན་པ་འཛིན་སྟངས་འདུག་སེ་རེད། ཁྱེད་རང་ཚང་མ་ལོག་གི་ཨ་ད་བར་དུ་ཧུར་ཐག་བྱས་པ་ལ་ད་དུང་ཡིན་ནའི་ཚང་མས་ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ད་ཡིན། ད་བྱས་ན་ཁྱེད་རང་ཚོ་མང་ཆེ་བའི་རྡོ་རྗེ་གདན་ཐུག་གི་རེད། ཡང་དེ་མིན་ནའི་གང་ལྟར་ཡང་ཅིག་མ་འོངས་པར་ཡང་ང་ཚོ་ཐུག་ཡ་ཡོང་མདོག་ཁ་པོ་རེད། ཤེས་སོང་། ཨེ་ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།